ཧ་ལོ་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 ཧ་ལོ། ཧ་ལོ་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 ཧ་ལོ། རྒྱང་བསྒྲགས་རྟགས་ཚད་གཅིག་གཉིས་གཅིག་གཉིས། རྒྱང་བསྒྲགས་རྟགས་ཚད། ཧ་ལོ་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 ཧ་ལོ། Mic testing, one, two, one, two, mic testing. ཧ་ལོ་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 ཧ་ལོ། ཡག་པོ་གསན་གྱི་འདུག་མི་མང་ཚོ། ཨོ་ཀེ། ཨོ་ལགས་སོ། ཐོག་མ་དེ་ལ་ནི་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཨ་ནི་ཡང་བསྐྱར་མཇལ་བ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་བཟོ་དགོས་བསམ་སོང་ལབ་ན། ཨ་ནི་གཞས་ཅིག་བཏང་དགོས་བསམ་སོང་། ཨ་ནི་ངས་མའིག་དེ་ཚོ་ཚང་མ་གྲ་སྒྲིག་བཞག་ཡོད། ཨ་ནི་འོ་འདི་གི་ངས་གཞས་ཅིག་བཏང་དགོས་བསམ་སོང་། ཨ་ནི་གཞས་དེ་སྤྱིར་བཏང་ནས་ཡིན་ད། གདངས་དེ་རྙིང་པ་བྱས་ཡིན་ན་ཚིག་དེ་ང་རང་གི་གསར་བ་ཅིག་བཙུགས་ནས་བཟོ་ག་ཕྱིན། ཨ་ནི་མང་ཚོགས་ལ་ཐུགས་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། རེ་བ་ཡོད། ཨ་ནི་གལ་སྲིད་ང་ཚོ་གི་ཆེ་ནལ་འདི་ན་གསར་བ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་ཡིན་མིན་བྱེད་རོགས་གྱིས། བ་ལ་ཡི་གེ་དམར་པོ་ཅིག་འདུག་འོ་འདི་སབ་སི་ཀ་རའིབ་ཡིན་མིན་བྱེད་རོགས་གྱིས། སབ་སི་ཀ་རའིབ་བྱས་ན་ནི་ག་རེ་ཁེ་ཕན་ཡོད་ལབ་ན་ནི། མཇུག་མ་ནི་ཁྱོད་རང་ཚོ་ཡང་ང་ཚོ་གི་བརྙན་ཐུང་བཏང་ཡ་འཕྲོ་ན་ཚེ་བདེ་མོ་བ་བྱས། ཁོ་ལམ་སང་རྙེད་ཡོང་གི་ར། སབ་སི་ཀ་རའིབ་བྱས་ན། འོ་འདི་བྱས་ཁེ་ཕན་བྱས། ནི་དྲིལ་བུ་ཞིག་འདུག་དྲིལ་བུ་དེ་ཡིན་མིན་ཅིག་རྡུང་རོགས་གྱིས་ལབ་ནས་ཞུ་ཡས་ཡིན། དྲིལ་བུ་དེ་བརྡུངས་ན་ག་རེ་ཁེ་ཕན་ལབ་ན། མཇུག་མ་ཨ་ནི་ཁྱེད་རྣམ་པ་ལས་ཀ་བྱེད་བྱེད་ཡ་མ་འོ་ནས་ཁོ་ར་བྲེལ་བ་འཚུབ་འཐོམ་བསྡད་ན་ནི། བརྙན་ཐུང་བལྟས་རྗེས་སུ་ནི་དྲིལ་བུ་དེ་ཡང་དྲན་གསོ་ལངས་ཀྱི་རེད། ནི་ངས་བརྙན་ཐུང་གསར་བ་ག་རེ་བཟོས་ཡོད་མེད་ཚང་མ་ཁོ་ཤར་ཡོང་གི་རེད། དྲིལ་བུ་དེ་གི། འོ་དེ་གི་དྲིལ་བུ་བརྡུངས་ན་ཁེ་ཕན་དེ་ཡོད་རེད་ཞུ་ཡས་ཡིན། བྱས་ཙང་ད་རིང་ངའི་གཞས་འདི་ག་རེ་ཡིན་བསམ་ན་ནི་ཞུ་བཏང་ཡས་ལབ་ན། སྤྱིར་བཏང་ནས་འདིའི་གཞས་འདི་སྔོན་ནས་མི་མང་པོ་གིས་བཟོས་བཟོས་བཞག་སྔོན་ནས་འདིའི་གཞས་འདི་ཊོ་པིག་འདི་སྒང་ལ་ཡིན་ན་ཚང་མ་ཉག་ཅིག་འདི་ཁག་ཁག་རེད། ཚང་མ་སོ་སོ་ཁག་ཁག་བཟོས་བཞག་ཨ་ནི་གཞས་འདི་ངའི་ཀོ་རོ་ན་སྒང་ལ་ཡིན། ཨ་ནི་ཚང་མ་ནི་ཐུགས་སྤྲོ་བོ་ཡོང་བའི་གི་རེ་བ་ཡོད། ཨ་ནི་ལྷན་རྒྱས་ཚོ་ངའི་ཆ་ལ་མུ་མཐུད་ནས་བཞུགས་རོགས་གྱིས་ལབ་ཡིན། འོ་ལགས་སོ། ངས་འགོ་བཙུགས་ད། ཧེ། ཧེ། ཨ། ཨོ་སྐད་དེ་ཐག་ཆོད་ཤི་ད་ནི་མ་ཤི་ད། གནམ་གཤིས་དེང་སང་གནམ་གྲང་བསྡད་འདུག་ཨ། གནམ་གྲང་དུས་མིད་པ་ཡང་འགག་འགྲོ་འདུག་ཨ། ཡང་ནི་ཡང་སྐད་གཞས་བཏང་གི་དེ་དཀྱིལ་མ་ལ་ཡང་འགག་འགག་བྱས་ན་ཞབས་འདྲེན་བྱ་ཡོད་ར། འོ་འདི་གི་དང་པོ་དེ་སི་ཡང་སྐད་དེ་ག་འདྲས་འདུག་ཅིག་ལྟ་ཡིན་པ་སང་ག་ཕྱིན་ཡིན། ཧ། ཧེ། ཨོ་ད་འགྲིག་ས་རེད། འོ་ལགས་སོ། ད་ངས་འགོ་བཙུགས་གི་ད། ང་ཡི་མི་ཚེ་འདིའི་ནང་ལ་ན་ཚ་མང་པོ་མཐོང་བྱུང་། ཡིན་ནའི་ད་ལྟ་བར་དུ་མཚམས་ལ་ཀོ་རོ་ན་འདྲ་བོ་མཐོང་མ། གདོན་འདྲེ་ཁྱོད་ཀྱིས་འཛམ་གླིང་ཚང་མ་ལས་ཀ་མེད་པ་བཟོས་བྱུང་། ཁྱོད་ནི་ཁ་ནས་ཡོང་བའི་དེ་ལ་ཕར་རང་རྒྱ་ལོག་རྒྱུ། གོ་ཀོ་རོ་ན། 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 ཀོ་རོ་ན་གོ། གོ་ཀོ་རོ་ན། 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 ཀོ་རོ་ན་གོ། ཁྱོད་རང་མི་ལ། ཁྱོད་རང་མ་སླེབས་གོང་ལ་འཛམ་གླིང་ཚང་མ་དགའ་དགའ་སྤྲོ་སྤྲོ་བསྡད་ཡོད། ཁྱོད་རང་སླེབས་པའི་རྗེས་ནས་འཛམ་གླིང་ཚང་མ་ཟ་ཡས་མེད་ནས་ལྷག་བྱུང་། ཨ་ཙི་ད་དུང་ངོ་ཚ་མེད་སྐྱོ་ཁ་ནས་ཡོང་ཡིན་མི་ལབ། སོ་སོ་ལུང་པ་བཞག་ནས་མི་ཡུལ་མེད་པ་བཟོས་བྱུང་། ཨོ་ཀོ་རོ་ན་ཁྱོད་ཀྱིས་ནི་འཛམ་གླིང་ཚང་མ་བརྡབ་གསིག་བཏང་། ལན་གཅིག་ལས་དང་རྒྱུ་འབྲས་ཟེར་ནི་མཐོང་ཡས་མེད་པ་ལ་རྒྱུ། གོ་ཀོ་རོ་ན། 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 ཀོ་རོ་ན་གོ། གོ་ཀོ་རོ་ན། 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 ཀོ་རོ་ན་གོ། གོ་ཀོ་རོ་ན། གོ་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 ཀོ་རོ་ན། གོ་ཝེ། གོ་ཀོ་རོ་ན། ང་ཚོ་མི་ཚེ་འདི་ནི་མཐོང་ཡས་མེད་པའི་ལ་འགྲོ་རོགས་གྱིས། ཧོ། ལྷན་རྒྱས་ཚོ་ནི་ཐུགས་སྤྲོ་ཡོང་གི་རེད། ངའི་གཞས་འདི་ཚིག་འདི་ང་རང་བཟོས་ཡིན། གདངས་འདི་ཡང་སྔོན་མ་གཞས་བྱུང་ཚར་རྒྱུ་འདྲ་རེད། ཨ་ནི་ཚང་མ་ནི་སྐྱིད་པོ་བྱུང་ཡོད་ཀྱི་རེ་བ་དང་སྨོན་ལམ་ཡོད། ཨ་ནི་སྐུ་མཁྱེན་གསར་བ་ཡིན་ན་ཨ་ནི་like, share, subscribe, notification bell འདི་ཚང་མ་རྡུང་ཡ་དྲན་པ་མ་བརྗེད་རོགས་གྱིས། སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས་ལབ་ནས་ཞུ་ཡས་ཡིན། ཨ་ནི་མཇུག་མ་གི་བརྙན་ཐུང་དེ་ལ་དངོས་གནས་ཁོ་རང་ནི་ཡང་འདི་ལས་ཡག་དྲག་རྒྱག་གང་ཡག་ཡག་བཟོ་ཡས་ཀྱི་ཨ་ནི་ཐབས་ཤེས་ཡོད། ཨ་ནི་ ད་རིང་གི་བརྙན་ཐུང་འདི་ཙམ་ཡིན། ཚང་མ་ལ་ནི་ཕྱག་པོ་གནང་རོགས་གྱིས་ཞུ་ཡས་ཡིན། སྐུ་གཟུགས་ལ་སུ་སུ་སྐུ་གཟུགས་ལ་ཕྱག་པོ་གནང་རོགས་གྱིས། ཨ་ནི། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བོད་རྒྱལ་ལོ་ཞུ་ཡས་ཡིན། རྗེས་མ་མཇལ་ཡོང་བོད་རིགས་སྤུན་ཟླ་ཚོ། ལགས་སོ།